ཨོ་ཆེ། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་བརྙན་ཐུང་འདི་ག་རེ་གང་ཡིན་ལབ་ན། ད་བཟའ་ཟླ་ང་གཉིས་ས་ཆ་ཅིག་ལ་འགྲོ་དགོས་དྲན་འདུག་རོ། ག་པར་འགྲོ་རེད་ཅིག་མི་ཤེས་རེད། ད་ང་ཚོ་དེ་ནེ་རུ་པཱརྐ་ལ་འགྲོ་རེད། ནི་ཁ་ལག་ནི་ཆ་ཚང་རེ་ཌི་བྱེད་རོ། ཨ་ནི་ང་ཚོ་དེ་ཁྱེད་འཆམ་འཆམ་ཁྱེད་འགྲོ་རེད་རོ། ཨ་ནི་གནམ་གཤིས་དེ་རིང་སྐྱིད་པོ་འདུག་དངོས་གནས་བྱས་ན་ཚད་པ་ཡོད་ཚ་བོ་ཡོད་དུས་ཨ་ནི་ད་ལྟ་ག་ལེ་རེད། དངོས་གནས་བྱས་ན་གནམ་གཤིས་དཔེ་ཚ་བོ་འདུག་ལྡི་ལི་ལ་ཡ། ཨ་ནི་ཁ་སང་དེ་ཆར་པ་འགྲོ་རྒྱབ་དཔེ་འདྲ་བྱེད་བྱེད་མི་འདུག་གནམ་གཤིས་ཁ་སང་ལ་དེ་སོ་རེད། ཁ་སང་སྔོན་མ་ནས་ད་གནམ་གཤིས་ཡོད་ཚ་བོ་སྟོན་དེ་སོ་དེ་ལ་ནང་ལ་ད་ཡོད་ཚ་བོ་ཡོད། ཨ་ནི་ད་ད་རེས་དང་པོ་ཆར་པ་འགྲོ་རྒྱག་ཡིན་ས་རེད། ཨ་ནི་དགོང་དག་འཁྱག་ངེས་འགྲོ་བྱེད་སོང་ནས་ང་ཚོ་ཀུ་ལར་བཏང་བསྡད་ཀྱི་ཡོད། ཨེ་སི་བེད་སྤྱོད་བྱེད་ཀྱི་མེད་རོ། ཀུ་ལར་བཏང་བེད་སྤྱོད་ཡོད། ཀུ་ལར་བཏང་བསྡད་ཀྱི་ཡོད་ཡ། ཨེ་སི་དེ་ཡང་ཏིས་ཅིག་ཁ་ལོར་ད། འདི་ཆེ་གི་དོ་གོམ་ར་ཡང་ཕྱི་ལོགས་འགྲོ་ཅག་སང་པོ་ཆེ་གི་དོ། འོ་འདི་ཨེ་སི་དེ་དོ། ཨེ་སི་ད་ཁ་ལོར་ད་ང་ཚོ་མ་པར་ད་གཅིག་པ་གཅིག་གི་ད་ད་ལྟ་བུ་དེ་ཅིག་བཏང་མེད་བཏང་ཐུབ་མ་སོང་ར། ཨ་ནི་ཀུ་ལར་གི་ད་རྒྱུ་གར་ཕྱིན་བསྡད་དེ་བར་ད། ཨ་ནི་སྟབས་ལེགས་པ་ཅིག་ལ་ད་མདང་དགོང་དེ་ཆར་པ་འགྲོ་བཏང་། འདི་བྱས་བྱས་གནམ་གཤིས་དཔེ་སྐྱིད་པོ་སྟོན་ས་ད་རིང་ཡོད། ཨ་ནི་ང་རང་གི་ད་ཕྱི་ལོགས་ཤིག་འགྲོ་དགོས་ལས་གཞན་པ་ཆར་པ་རྒྱབ་མེད་ན། གནམ་གཤིས་ཡོད་ཞེ་དྲག་གི་ཚ་བ་ཚོར་ཕྱི་ལོགས་འགྲོ་ཡ་ལ་ད་ང་ཚོ་ཚེ་རེ་བསམ་བློ་རྒྱག་བཏང་དགོས་ཐུག་ཡོད་ཅོ། ལས་ཀ་གལ་ཆེན་པོ་ཡིན་ན་ལས་ཅོ། ལས་ཀ་གལ་ཆེན་མེད་ན་ཤ་ཤ་ནང་བསྡད་དེ་ཤ་འོ་ལས་ཅོ། མ་འགྲོ་ད་ང་ཚོ་ཕར་འགྲོ་ལ་སྟོན་གྱི་འདུག་བྱུང་ར། ཨོ་ད་ང་ཚོ་འགྲོ་དུས་དེ་གནམ་གཤིས་ག་ཚོད་ཟིག་ཡོད་ཀྱི་རེད་ཡ། ཆུ་ཚོད་ག་ཚོད་དང་པོ་དང་སྐར་མ་40་ཟིན་འདྲ་འདུག་རེད་ཟེར་ད་ཉིན་གུང་གི་ཡོད། ད་གིན་གནམ་གཤིས་ཟིག་འདུག་ར། གཞན་པ་ཆུ་ཚོད་དང་པོ་ལ་ཚ་ན་མི་འདུག་ལྡི་ལི་ལ་དཔེ་ཚ་ཚོ་རེད་ཡ། ནམ་རྒྱུན་འགྲོ་ཡིན་ན་ཡ། ད་ད་ལན་ད་ད་རིང་དེ་རིང་འདིར་དང་གནམ་གཤིས་ངན་ལ་ཡ་ར། དང་པོ་ཆར་པ་རྒྱབ་བྱས་བྱས་མི་འདུག་ད་གནམ་གཤིས་དཔེ་བསིལ་པོ་ཆགས་ཤག་དེ་ར་སོང་ཙང་ཕྱི་ལོགས་འགྲོ་ཡ། ནི་མོ་ར་འགྲོ་ན་ནང་འཛུལ་འཛུལ་པ་རེད་ཡ། ཨ་ནི་ད་ཕྱི་ལོགས་ཞེ་དྲག་འགྲོ་མི་འདུག་ཡང་ཡང་ར་ཡང་ཏིས་འགྲོ་ཡ་དེ་གལ་ཆེན་པོ་རེད་བ། ཕྱི་ལོགས་འགྲོ་ཡ་ཏིས་སི་སང་བྱས་དེ་གལ་ཆེན་པོ་མ་རེད། ང་འགྲོ་ན་ཕྱི་ལོགས་རྟག་པར་འགྲོ་སླེབས་འགྲོ་བ་རེད་ཡ། ཡང་ནི་ཟིག་ཟིག་བྱེད་མ་རེད། ང་ཚོ་ལ་སཔོར་ཊི་བྱེད་དགོས་མིན་བྱེད་དེ། བྱེད་མི་བྱེད་ང་གཉིས་ཉོས་ར་ད། དུས་རྒྱུན་ནི་ཡོད་དྲང་པོ་ཞིག་ར་ནི་ཉོས་ཤིག་ད། ཡ་ད་ང་ཚོ་དེར་སླེབས་སོང་ནེ་རུ་པཱརྐ་ལ་ཕའི་ནལ་ལི། ཨ་ནི། ད་ང་ཚོ་ཁྱི་ཕྲུག་དེ་ཚོ་ཁྲིད་ཅིག་སླེབས། ཁྱི་དེ་ཚོ་ཁྲིད་ཅིག་སླེབས་ར། རོ་ཟི། ཤོག་རོ་ཟི། ཡ་ད་ང་ཚོ་དེ་སྡེ་བ་ལ་ཡང་གྲིབ་ནག་ཡག་པོ་རོ་ཟི་ཤོག་གྲིབ་ནག་ཡག་པོ་ཅིག་ཚེ་ཟིན་མི་འདུག་འོན་ཏེ་དེ། ཁ་ལག་དང་ཆ་ཚང་ཁྱི་བ། ཨ་ནི། སྟོན་གྱི་སྟོན་གྱི་ཆུ་ར། ད་དེ་ས་ཆ་འདི་ད་ང་ཚོ་འདི་ད། ད་དགའ་ཤོས་འགྲོ་ཡིན་ང་ཚོ་ཡོད། ལྡི་ལི་ནང་ད་ག་དུས། གླིང་ག་བཏང་ག་འགྲོ་དེ་ལ་རྟག་པར་འགྲོ་ལི་གི་ཡོད། རྟག་པར་ལབ་ན་ཡང་ཏག་ཏག་འགྲིག་གི་མ་རེད། ད་མང་ཆེ་མི་འདོད། ང་ཚོ་སེམས་པ་ཁ་ལོར་ད་སྐྱིད་པོ་ཆགས་ཆེད་དུ་ལས་རོ། ང་ཚོ་དུས་ཚོད་བཏང་ས་དེ་ད། འདི་འགྲོ་རེད་དེ་རོ་ཙི་ལྕགས་པ་བཏང་ནས། འདི་དཔེ་སྐྱིད་པོ་རེད། ས་ཆ་ཁྱི་ཁྱི་ཆོག་གི་རེད། ཨ་ནི། དེ་བ་ལ་དངོས་གནས་ཁོར་ཡུག་དཔེ་སྐྱིད་པོ་ཡོད་རེད་ཡ། གུ་ཡངས་པོ་ཆེ། ཨ་ནི་སློབ་ཕྲུག་འགྲོ་ན་སློབ་སྦྱོང་བྱེད་ས་འགྲོ་ཡག་པོ་རེད་དེ་ལ་ཡ། དེབ་ཀློག་ནས་བསྡད་ས་འགྲོ་ས་ཆ། སྐད་ཆ་འགྲོ་ཞེ་དྲག་ཅིག་ཡོད་མ་རེད་དེ་ལ་ཡ། ཁུ་སིམ་པོ་ཞེ་པོ་ཡོད། དེ་ཨ་ནི་ང་ཚོ་ས་ཆ་ཅིག་རག་ཡོད་རེད། ཨ་ནི་ངས་སྟོན་འོང་མ་རེད། ནིམ་སྡོང་པོ་ཆེ་བར་དུ་རོ། སྐྱེ་བ་ལ་མི་སངས་རྒྱས་རིན་པོ་ཆེ། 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 སྐྱབས་མགོན་དཀོན་མཆོག་གསུམ་ཆེ་བ། ཞི་བ་མཉེས་པ་གནང་བ་ཞིག་ལྟ་བ་དང་མོ་ག་འདྲ་ཞིག་ལྟ་བ་ར། པ་ཏ་མེ། ཞིམ་པོ་ཞིག་ནི་ནི། ཤོག་ནི་ནི། མ་སི་ཅང་ན། ད་ང་ཚོ་ཁ་ལག་ཟ་ས་ཡོད་རོགས། ང་དེ་འདི་བཀྲུས་ཡིན་པ་དེ། དེ་ཚོ་བཀྲུས་ས་དེ་ཕར་ས་ན་ཆུ་ལིག་དེ་རོགས་འདི་བཀྲུས་ཡིན། ད་ཁོ་ར་བ་ཡ་ལི་སྟེ། བ་ཡ་ལི་རེད་དེ། ལྐོག་དེ་འདི་ཡ། ལྐོག་भी। नहीं, नहीं। ལྐོག་तो नहीं चाहिए, बाद में, आप बाद में फिर से। बाद में नहीं आएगा। नहीं आएगा। वो कमेटी वाला आया ना, इसलिए नहीं आएगा। कमेटी वाला। ये ले लो, एकदम बर्फ वाला, शाम तक रहेगा ठंडा। ལྐོག་तो नहीं चाहिए। नहीं भैया। ए, जितने, जितने, ལྐོག་तो नहीं। ठंडा है मैडम, नहीं मिलेगा, ले लीजिए। बहुत देर तक ठंडा रहेगा। बहुत दिन तक रहेगा ना? हाँ, बहुत देर तक। कितने दिन रहेगा? 140 रुपये। 140 दिन तक रहेगा। ཡ། ཁོང་ཚོ་སྙིང་རྗེ་སཔོར་ཊི་སྤྲད་པ་རེད། སྙིང་རྗེ་དེ་ཆུ་བོ་ཊལ་གཉིས་ཟེར་ར། वो लोग आने से बेचने नहीं देता ये? नहीं, नहीं देता, मना करता है। क्या मेरे क्यों यार? ये लो। ऐसा करने से अच्छा नहीं है ना। क्या करें साहब? ठीक है। 100 ये हो गया ना? हाँ, 10 रुपये दे रहा है। ये लो। Okay, thank you. ང་ཁ་སང་སྒོར་མོ་200་རུ་སོང་ཟེར་གཉིད་ལམ་ནས་ཟེར་རེད། དང་པོ་དེ་ཀི་ཀོ་ཀོ་ན་འགྲོ་རེ་བརླག་ཟེར། གཅིག་ཚིང་གཅིག་ཚིང་རེད། ནི་ཁྱེད་རང་ཅ་ལག་ཡར་མར་དེང་དུས་བསམ་པ་མི་འདུག་སྒོར་མོ་200་མི་འདུག་རོ་ཙི་ཁྱེད་ས་ལ་དེ་ན་མ་ཚིག་པ་ཚིག་གི་འདུག་ཡ་ད་ང་ཚོ་ཉོས་ཚར་ར། ཀོག་དེ་འཁྱག་པ་བྱས་ཉོས་ཡིན། ས་ཆ་ཨ་ནི་ས་ཆ་ས་ཆ་དེ། དེ་ཆོག་ན་མེད་དེ་ཉི་མ་ཁྱེད་ས། ཡ་ད་ང་ཚོ་དེ་ཆུ་ཚོད་ག་ཚོད་དེ་ཆུ་ཚོད་3་དེ་ཡིན་པ་མོ། དཔེ་སྐྱིད་པོ་བྱུང་སོང་། ཨ་ནི་ད་རིང་གནམ་གཤིས་དཔེ་བསིལ་པོ་སྟོན་སོང་། ཨ་ནི་ད་ང་ཚོ་ཁ་ལག་དེ་ཚང་མ་ཟ་ཚར་རོ། སྟོང་པ་སྟོང་གི་ཟ་ཚར་རེད། ད་ག་ནང་བཞིན་གད་སྙིགས་བཅས་བཞག་མེད་རོ། འདི་ཆུ་བསྡད་ས་དེ་ང་ཚོ་ཐ་ལི་བཀྲུ་ས་དེ་རེད། ད་ག་སུ་གནས་སྐབས་རིང་བཀྲུས་ཡིན་པ་དེ་ལ། སྣུམ་འཇག་ས་ཆ་ཡོད་དང་གཞན་པ། དེ་ཚོ་བསྡད་ས་དེ་ཚོ་ནིམ་སྡོང་པོ་བ་རོ། ཨ་ནི་ད་ང་ཚོ་ཕར་ཝ་ཊར་ཕོལ་ཕར་ལ་དེ་སི་པྲིང་ཀལ་ལ་རོ། ཝ་ཊར་ཕའུན་ཊེན་ལ་རོ། སོ་རི་ཕའུན་ཊེན་ཞིག་ཁོ་ཚོ་གིས་འདི་བྱས་བྱས་ད་ལྟ་ཡ། ཁོ་རང་ཚོ་ངོས་ནས་གོ་སྒྲིག་བྱས་བྱས་ལས་བྱ་བ་དེར་རྩེད་མོ་ལས་དེ་ཁོ་ཚོ་གིས་ད་ཡ་ད་ཕའུན་ཊེན་ཅིག་ཆུ་དེ་བཏང་བྱས་རོ། གློད་བྱས་ཆུ་དེ། ནམ་རྒྱུན་ག་དུས་སླེབས་ན་དེ་ཆུ་དེ་སེ་སེ་བ་འགྲོ་རེད། ད་ད་ལྟ་གློད་བྱས་རོ། ཨ་ནི་ཏིས་ཅིག་ཕར་འགྲོ་ར་མུཌ་ཏིས་ཅིག་ཕི་རེ་ཤན་ཨབ་བྱེད་དགོས་རེད་ས། ང་རང་ད་ལྟ་འདུག་སེ་ག་རེ་ཟ་ག་ལེ་རེད། གོང་ས་མཆོག་གི་ཆེད་དུ་ག་རེ་ཟ་ན་གཟུངས་སྔགས་ཅིག་འདོན་འདུག་ཨ། སྨན་བླ་གི་སྨན་བླ་སྒོམ་བྱེད་མི་འདོད། ཨ་ནི་གནས་ཆུང་གི་ད་གཟུངས་ལྷ་ཅིག་བབས་འདུག་འོན་ཏེ་གཟུངས་ལྷ་ལ་དེ་གཟུངས་སྔགས། འོན་ཏེ་ད་ང་རང་གི་ད་ལྟ་བརྙན་ཐུང་བླུགས་ཚར་ཡིན་རོ། ཁྱེད་རང་ཚོ་གཟིགས་ཚར་ཡོད་ཀྱི་རེད། ད་ག་རང་ངེད་ཀྱི་ས་ཡིན་རོ། ད་ག་ནང་བཞིན་ཁྱེད་རྣམ་པ་ཚོ་མི་འདོད་གཟུངས་སྔགས་དེ་བསགས་ཐུབ་ན་ཡག་པོ་ཡོད་དྲན་འདུག་ང་རང་ཐེངས་མ་དང་པོ་བསགས་ཡིན་ད། ཨ་ནི་ཁ་ལ་དང་པོ་ཉལ་ད་ལྷོད་ལྷོད་བྱེད་ནི་ཡོད། ཨ་ནི་བསགས་ཡ་ཆེ་ར་གཟུངས་སྔགས་དཔེ་དེབ་ཏུ་ལས་སླ་པོ་འདུག་རོ། ཨ་ནི་ཁྱེད་རང་ཚོ་མང་བསགས་རོགས་བྱེད། ཉི་མ་རྟག་པར་ཉུང་མཐའ་ལ་ཕྲེང་སྐོར་རེ་རེ། ཨ་ནི་ཁོང་གི་ཆེད་དུ་འདི་གམ་ད་བྱེད་ཐུབ་རོ། ཨ་ནི་ཁོང་དཔེ་དྲིན་ཆེན་པོ་རོ། རྩ་ཆེན་པོ་རོ། ཨ་ནི་འདི་གོང་ཆེ་མི་འདུག་ཁྱོད་རང་ཚོ། ཡང་ཨ་ནི་བྱེད་ཐུབ་ན་ཡག་པོ་ཡོད་རེད་དྲན་གྱི་འདུག་རོ། ང་རང་ཚོ་ངོས་ནས་ཁོང་ལ་ད་འདི་གམ་ད་བྱེད་ཐུབ་རོ་ལས་བྱ། ཨ་ནི་ཁོང་ང་ཚོ་ཆེད་དུ་ག་ཚོད་བྱེད་ཟེར་ད། ཨ་ནི་ཁོང་གིས་བྱེད་ཀྱི་འགྲོ་ང་ཚོ་ཕ་བྱེད་ད་ཐུབ་མ་རེད་རོ། འོན་ཏེ་ད་མཁྱེན་མཁྱེན་རོ། འོན་ཏེ་བྱེད་རོ། ཨ་ནི་ཨེ་འདྲ་རུ་ཅིག་ལས་ངན་གྲུབ་སོང་། ད་དེ་ཕའུན་ཊེན་འཁྲིས་ལ་སླེབས་སོང་། ཨ་ནི་སྟོན་འོ་རོ། ཁ་སང་ཚར་གཅིག་ང་ཚོ་ག་ཚོད་ལོ་གཅིག་སོང་ལ་གཅིག་སླེབས་དུས་ཁ་ཅིག་རེད། ཕར་སླེབས་དུས་བསད་སོང་། གྲོགས་ཟིག་རེད། ང་ཚོ་ཕར་སླེབས་དུས་ཁོ་ཚོས་འདི་རུ་བསད་སོང་། ད་སི་ཏུ་འདི་རེད་ཁྲིད། གནས་འདི་བསད་བཞག་ཅོ། འདི་མ་བྱེད་ན་ཡག་པོ་ད་ད་ད། ད་ལྟ་སྐྱེ་བ་དེ་དངོས་གནས། གནམ་གཤིས་དཔེ་བསིལ་པོ། དཔེ་སྐྱིད་པོ་རེད་ཤག་ཨ་མ་ད་ལྡི་ལི་གནམ་གཤིས་འདི་སྟོན་གྱི་དྲན་མ་སོང་། ང་ཚོ་ད་ལྟ་བར་དུ། ཨ་མ་ཧིའུ་མིཌ་ཆེ་ཞིག་འདུག་རོ། ཨ་ནི་ད་རེས་ངས་ཅིག་ཨ་ཞང་དང་སྲུ་མོ་སླེབས་ན་ངས་ལ་ཁོང་ཁོ་རང་གཉིས་ཀྱ་ཀྱ་ཞིག་ལེན་པ། ཁྱེད་རང་གཉིས་ཀྱི་གནམ་གཤིས་ཡག་པོ་ཁྱེར་སླེབས་སོང་ལབ་བྱས་ཡིན་ཏེ། འདི་འདྲ་རེད་ད། Kick. Come on. Kick. Pass me the ball. Yes, nice. Woo, woo. Nice. Okay, you going? One more, one more. With more power. Whoa, nice, nice, nice. Yeah. Control. Yeah, shoot now. Shoot. Shoot. Yes, very good. Yeah. Control. Shoot. Oh, very nice. You are a good footballer. Okay, fine then. Thank you. སྤུ་གཉིས་དེ་སྲུ་མོ་རྩེ་ཡིན་པ། ཕུཊ་བོལ་དེ་རྐང་པ་ཆག་ཡ་རག་སོང་། རྐང་པ་རྒྱབ་ཡ་རག་སོང་། ད་དེ་ཕའུན་ཊེན་དེ་གི་ཚིལ་སླེབས་སོང་དེ། ཤུ་དེ་གི་ཚིལ། དེ་ཡང་དེ་ཚིལ་རེད་རེད། ཧ། ད་ཝུ། རྒྱལ་ཁང་དེ་འདུག་ར། ཡོད་སང་ཕྱི་རུ་འགྲོ་ག་ནི། འགྲོ་སང་ཚོ་རེད་དོ་པང་ཏང་གི་ཟིག་རོ། འདི་ནང་ལ་ཡང་མི་ཞིའུ་ལེ། འདི་ནང་ལ་ཡང་ཉ་མང་པོ་རེད་སྙིང་རྗེ། ཡ་ད་ནི། ད་ང་ཚོ་ལོག་འགྲོ་ཡ་བྱེད་རོ། བརྙན་ཐུང་དག་ཙམ་ཡིན་ད་ནེ་རུ་པཱརྐ་གི་ས་ཆ་དེ་དངོས་གནས་ཡག་པོ་རེད། ད་དགུན་ཁ་འགྲོ་སླེབས་ཐུབ་ན་ཡག་པོ་འདུག་ཨ་ནི་སྤྱི་བཏང་ནི་ད་དབྱར་ཁ་ད་མ་སླེབས་ན་ཡག་པོ་རེད་ལབ་ཡ་ཁ་ཅིག་ལབ་ན་དྲོད་ཆེ་དྲགས་ནི་མི་འདུག་ང་ཚོ་ད་རེས་ཁ་ཅིག་སླེབས་ལབ་ན་ཁ་སང་ཆར་པ་འགྲོ་བརྒྱབ་ཨེ་འདྲ་བྱེད་ཀྱི་གནམ་གཤིས་རྦད་ཁོ་ར་ཅན་ཆ་སོ། ཕྱི་ལོ་དོན་གྱི་ད་གནམ་གཤིས་རོགས་ཅིག་ཆ་གཞན་པ་ད་ཡོད་སྐོར་མ་རེད། ད་ཚ་བ་ཚ་དྲགས་ཅིག་མི་འདུག་ཁྱེད་ཚོ་ད་གཟིགས་ཀྱི་ཡོད་ཀྱི་རེད་ཡ། བརྙན་ཐུང་འདི་ནང་ལ་མི་འདུག་ཌིག་རི་50་ཐམ་པ་འགྲོ་ལས། 45་དེ་འདྲ་སྟོན་45་སྟོན་ཡོད་ར། ཡིན་ནའི་ཚ་བོ་ཅིག་དྲོད་ཅིག་ཡོད་ར། 50་དང་གཅིག་པ་ཡོད་ཀྱི་རེད། ཨེ་འདྲ་རུང་ཐེངས་མང་པོ་སྟོན་ཏེ་ཟ་འདྲ་པོ་འདུག་ཡ། ཨ་ནི་ད་ང་ཚོ་ད་ཚ་བ་ཚིག་བྱེད་མི་འདུག་ཕྱི་ལོ་འགྲོ་ག་དུས་གསར་བརྗེ་ཉོ་འགྲོ་ན་མི་འདུག་བསམ་བློ་རྒྱ་བཏང་འོ་གལ་ཇོ། ཨེ་འདྲ་ཆེད་དུ། གཅིག་པ་གཅིག་རྐྱང་ད་འདི་ཚོ་ང་ཚོ་ད་ང་ཚོ་ར་ང་ཚོ་ད་ཀུ་ལར་བ་ལ་བསྡད། ཨེ་སི་བ་ལ་བསྡད། རླུང་འཁོར་བ་ལ་བསྡད་བྱེད་པོ་ར། སྙིང་རྗེ་མི་སྐྱོ་བ་འདི་ཚོ་སྙིང་རྗེ། ཟ་ཡ་བཏུང་ཡ་ག་རེ་དགོས་ཀྱི་མེད་མཁན་འདི་ཚོ་བསམ་བློ་བཏང་རོགས། ཁྱོད་རང་ཚོ་ངོས་ནས་བྱེད་ཐུབ་ན་མི་འདོད་དཔེ་ཡག་པོ་རེད་ད་ལོ། ཁ་ཡོད་ལག་ཡོད་མི་འདོད་བྱེད་ཐུབ་ན་ཡག་པོ་རེད་རོ། ཨ་ནི། དམིགས་བསལ་གྱི་ད་སྐད་ཆ་བཤད་མ་ཤེས་མཁན་དེ་ཚོ་ཡོད་ར། འདི་ཚོ་ཆེད་དུ་ཆུ་འགྲོ་བླུག་འདི་བྱས་ན། རྗེས་མ་ཤི་ཚར་དུས་ཁྱེར་ཡོད་རེད་ད། འོན་ཏེ་ལྟ་སྲོལ་ཡོད་རེད་ད། འོན་ཏེ། ཨ་ནི་མི་དེ་ཚོ་གི་ལབ་ཀྱི་ཡོད་ཀྱི་ར། མི་ཚེ་གཅིག་རེད་ལབ་ཞུ་ད་དེ་ཚོ་རྫུན་མ་རེད་ད། ཨ་ནི། ཡོད་རེད་ད་ཁྱོད་ར། ཨཕ་ཊར་ལའིཕ་ཡོད་རེད་ད། འོན་ཏེ་མཁྱེན་པ་བྱེད། རྗེས་མ་ཁྱོད་རང་ཙི་ཙི་སྐྱེ་བ་ལེན་དུས། ཁོང་ཚོ་མི་ལུས་ཐོབ་དུས་མི་འདུག་ཨ་ནི་ཁྱོད་རང་ལ་ཡག་པོ་བྱེད་ཀྱི་རེད་ད། ཞི་མི་དེ་ཚོ་ནས་སྐྱབས་ཀྱི་རེད་ད། འོན་ཏེ་མཁྱེན་པ་བྱེད། ཨ་ནི་བརྙན་ཐུང་ད་ག་ཙམ་ཡིན་རོ། བརྙན་ཐུང་ད་ག་ཙམ་ཡིན། ཨ་ནི་ཚང་མ་ལོ་ག་བ་སྡོད་ནས་སེམས་པ་བཟང་པོ་བྱེད་རོགས་བྱེད། ཨ་ནི་ནེ་རུ་པཱརྐ་གི་ཡུལ་ལྗོངས་འདི་གཟིགས་ད་ལི། ནེ་རུ་པཱརྐ་ལབ་ན་དངོས་གནས་ས་ཆ། ད་ཕེ་བ་རིཊ་འདྲ་ཆགས་འདུག་ད་ང་ཚོ་གི་དགའ་ཤོས་འདྲ་འདུག་ཡ། ད་འདི་ལ་འདི་ང་ཚོ་འདི་ཇིམ་ཡོད་ཡ། ཕྱི་ལོགས་ལ་ཇིམ་བྱེད་ཀྱི་ཡོད། འདི་འཕྲུལ་ཆས་ཆ་ཚང་འདི་ལ་ཡོད་རེད་ད། མཐུན་རྐྱེན་དཔེ་ཡག་པོ་རེད་ད་འདི་ནང་ལོགས་ཡོད། དམིགས་བསལ་ད་ཁྱི་འདྲ་ཡོད་ན་ཁྱོད་རང་ཚོ་མི་འདོད། འདི་ལ་འཁྱམ་འཁྱམ་ཁྱི་སླེབས་ཐུབ་ན་ཡག་པོ་འདུག་ར། འདི་བ་ལ་བཀག་སྡོམ་འདྲ་ག་རེ་བསྐུར་གྱི་མི་འདུག་ཨོ། ཨ་ནི་ཚང་མ་མི་འདོད། ཚང་མ་སོ་སོ་ཡོ་ག་འདྲ་རྩེ་མཁན་འདྲ་དང་སློབ་སྦྱོང་བྱེད་ག་སླེབས་མཁན་འདྲ་དང་། འདི་རྐྱང་རྐྱང་ཤ་ཨ་ཡོད་ལ་ལྟ་འདི་འདུག་ཨེམ་བྷ་སི་འདུག་ཨིན་ཇི་གི་ཅིག་ཨེམ་བྷ་སི་དང་། ད་ལོར་ད། ཨ་རི་བྱས་ད་ག་ནང་བཞིན་པ་ཀི་སི་ཐན་ག་རེ་ནས་ཚང་མ་ཅིག་ད་རྒྱལ་ཁབ་མང་ཆེ་ཅིག་ཨེམ་བྷ་སི་བསྡད་ཀྱིན་ཡོད་དུས་འདི་བ་ལ་མི་ཚང་མ་ད། ཁོ་རང་ཚོ་ལས་བྱེད་དེ་ཚོ་སླེབས་མཁན་འདྲ་རྐྱང་རྐྱང་རེད་ཤག་ཨེ་འདྲ་འདྲ་རེད་ཤག་ད་ཆབ་རིལ་མི་འདུག་ལན་ད། ཁྱོན་བསྡོམས་འདི་ལ་ཡོ། ཆབ་རིལ་མཐོང་ཡ་མི་འདུག་ར། གཞན་པ་ཡང་ཆབ་རིལ་ཡོད་ས་ས་ཆ་པཱརྐ་ཁ་ཤས་ཡོད་ར། ཡང་དེ་ཚོ་དཔེ་ཨེ་ནོ་ཡིང་ཡོད། ཉེས་བསགས་མཁན་དང་། ཆོ་མེད་རྒྱུ་ཡོད། འདི་བྱེད་མཁན་མང་པོ་ཡོད་ར། འདི་ལ་ཆབ་རིལ་ད་མཐོང་ཡ་འོ་ར་མི་འདུག་ར། ཨེ་འདྲ་ལ་ཡང་ད་འོང་དེ་ལ་དེ་བྱུང་སོང་ར། བརྙན་ཐུང་ད་ག་ཙམ་ཡིན་ནི་འདི། ཚང་མ་ལ་གོ་བ་དེ་སེམས་པ་བཟང་པོ་བྱེད་རོགས། འདི་ལ་ད་མེ་ཏོག་གི་སི་ཛན་སླེབས་ན་འདི་མེ་ཏོག་དཔེ་སྙིང་རྗེ་མོ་ཡོད་ར། ཡ་ཡ། ཨ་ནི་ཚང་མ་ལ་ཚེ་རིང་། བཱའི་བཱའི།